ཨ་མི་རི་ཀའི་གཞུང་གིས་སྣུམ་གྱི་དགོས་མཁོ་ཡོད་པ་ལྟར་སྐོང་ཐབས་བྱེད་བཞིན་ཡོད། འོན་ཀྱང་། ཨ་རིའི་ས་གནས་ཁག་ཅིག་ལ་རླངས་འཁོར་གྱི་སྣུམ་གྱི་རིན་པ་མཐོ་རུ་ཕྱིན་འདུག་པས། འཛད་སྤྱོད་པ་ཕེ་ཊི་རི་ཤ་ཡིས། It's just one more thing that takes དེ་ནི་སེམས་ངལ་ཆེན་པོ་སྐྱེས་པའི་དོན་དག་ཅིག་མང་དུ་ཕྱིན་པ་རེད་ཅེས་བརྗོད་ཡོད། ཁོ་ལོ་ནི་ཡལ་པའིབ་ལའིན་ཟེར་བའི་ལྕགས་མདོང་བརྒྱུད་ཨ་མི་རི་ཀའི་ཤར་མཚོ་ཁའི་མངའ་སྡེ་མང་པོའི་ནང་ལ་སྣུམ་བརྒྱ་ཆ་50་མཁོ་སྤྲོད་བྱེད་བཞིན་ཡོད་པ་དང་། དེའི་ལས་ཁུངས་ཀྱི་གློག་ཀླད་ལ་བདུན་ཕྲག་སྔོན་མར་དྲ་རྒྱའི་བརྒྱུད་གཏོར་རྒོལ་བྱུང་སྟེ་ལས་ཀ་བྱེད་མི་ཐུབ་པ་ཆགས་འདུག་དྲ་རྒྱའི་བརྒྱུད་ཚོང་ལས་ཁང་དང་ལས་ཁུངས་ལ་གཏོར་རྒོལ་བཏང་པ་དང་། དངུལ་གྱི་རིན་པ་མ་སྤྲད་བར་དུ་ལས་ཀ་བྱེད་མི་ཐུབ་པར་བཀག་རྒྱུའི་གཏོར་རྒོལ་དེ་ཕོག་ཡོད། FBIའམ་དབུས་གསང་བའི་ལས་ཁུངས་ཀྱིས་གཏོར་རྒོལ་བཏང་མཁན་ནི་ཨུ་རུ་སུ་ཡང་ན་ཤར་ཡུ་རོབ་ནས་དྲག་སྤྱོད་ཚོགས་པ་ Dark Side རེད་ཅེས་བརྗོད་ཡོད། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇན་སེ་ཀི་ཡིས། We'll wait for our intelligence community to ང་ཚོས་དེའི་སྐོར་མང་པོ་མ་བཤད་པའི་སྔོན་ལ་གསང་བའི་ལས་ཁུངས་ཁག་གིས་ཞིབ་འཇུག་ཆ་ཚང་མ་ཚར་བར་དུ་སྒུག་རྒྱུ་ཡིན་ཅེས་བརྗོད་འདུག་གཏོར་རྒོལ་བཏང་མཁན་ Dark Side གྱི་དམིགས་ཡུལ་ནི་དངུལ་བཟོ་རྒྱུ་མ་གཏོགས་ཆབ་སྲིད་ལ་དབྱིངས་མེད་པ་བཤད་ཡོད། གཟའ་མིག་དམར་ཉིན་ཨུ་རུ་སུ་གཞུང་གི་མགྲིན་ཚབ་པ་Dmitry Peskov གྱིས། Мы категорически не ཨུ་རུ་སུ་ལག་འབྲེལ་ཡོད་པ་སྐྱོན་འཛུགས་བྱེད་མཁན་རྣམས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བརྗོད་འདུག་སྤྱི་ཟླ་4པར་ཉི་གློག་དང་རླུང་གི་ནུས་ཤུགས་ཀྱི་དྲ་རྒྱར་གཏོར་རྒོལ་བཏང་པ་དང་འབྲེལ་བ་ཡོད་པའི་རྐྱེན་གྱིས་སྐུ་ཞབས་བྷའི་ཌེན་འཛིན་སྐྱོང་གིས་ཨུ་རུ་སུར་ཉེས་ཆད་བཀལ་ཡོད། དྲ་རྒྱའི་གནད་དོན་མཁས་པས་དྲ་རྒྱའི་གཏོར་རྒོལ་མཚམས་འཇོག་ཐུབ་ཆེད་ཨུ་རུ་སུ་ཡོད་པའི་ཐོག་ནས་རྒྱལ་སྤྱིའི་གྲོས་མཐུན་དགོས་མཁོ་ཡོད་པ་མཐོང་གི་ཡོད། ཝིལ་སན་ལྟེ་གནས་ཁང་གི་ཚན་རིག་དང་འཕྲུལ་རིག་གསར་གཏོད་ལས་གཞིའི་མེག་ཁིང་གིས། Unless we can find a way to ཨུ་རུ་སུ་དང་ཉེ་ཁུལ་གྱི་ཁྲིམས་འགལ་ཚོགས་པ་རྣམས་ཀྱིས་ཚོང་ལས་ཁང་གི་དྲ་རྒྱར་ལྐོག་འཛུལ་བྱེད་མི་ཐུབ་པ་དང་། དངུལ་ལེན་ནས་གནས་ཚུལ་རྣམས་ཕྱིར་སློག་བྱེད་མི་ཐུབ་པ་བཟོ་དགོས། ད་དུང་ཚོང་ལས་ཁང་རྣམས་ཀྱིས་གནས་ཚུལ་ཐབས་ལམ་གཉིས་པ་བརྒྱུད་ཉར་ཚགས་ཐུབ་རྒྱུར་རོགས་པ་བྱེད་དགོས་པ་དང་། གནད་འགག་ཅན་གྱི་རྨང་གཞིའི་ལས་དོན་སྟངས་འཛིན་བྱེད་མཁན་རྣམས་ཀྱིས་གནས་ཚུལ་རྐུ་ཤོར་བའི་ཉེན་ཁ་ཤེས་སུ་བཅུག་ན་མ་གཏོགས་དཀའ་ངལ་མུ་མཐུད་དུ་འཕྲད་རྒྱུ་རེད་ཅེས་བརྗོད་འདུག་ཁོ་ལོ་ནི་ཡལ་པའིབ་ལའིན་ལྕགས་མདོང་ཚོང་ལས་ཁང་གིས་སྣུམ་བསྐྱར་དུ་གཏོང་ཆེད་ལས་ཀ་བྱེད་བཞིན་ཡོད་པ་དང་། སྐུ་ཞབས་བྷའི་ཌེན་འཛིན་སྐྱོང་གིས་སྣུམ་གྱི་དཀའ་ངལ་སེལ་ཆེད་སྤུས་ཀ་སྐྱོ་བའི་སྣུམ་འཕྲལ་སེལ་རིང་བེད་སྤྱོད་བཏང་བཅུག་སྟེ་སྣུམ་མང་དུ་གཏང་རྒྱུ་དང་། མེ་འཁོར་བརྒྱུད་སྣུམ་གྱི་དགོས་མཁོ་ཆེ་བའི་ས་ཆར་སྣུམ་སྐྱེལ་འདྲེན་བྱེད་འགོ་བཙུགས་ཡོད། ནུས་ཤུགས་ལྷན་ཁང་གི་དྲུང་ཆེ་ཇེ་ནི་ཕར་གྷི་རན་ཧོམ་གྱིས། It's not that we have a gasoline shortage. ང་ཚོར་སྣུམ་མ་འདང་བའི་དཀའ་ངལ་འཕྲད་ཀྱི་མེད། ང་ཚོར་འགྲེམས་སྤེལ་བྱེད་རྒྱུ་ཁ་སྐོང་བྱེད་དགོས་པ་ཆགས་ཡོད་པ་དང་། མགྱོགས་པོ་རྒྱུན་ལྡན་གྱི་གནས་སྟངས་ཆགས་རྒྱུ་རེད་ཅེས་བརྗོད་འདུག་འཛིན་སྐྱོང་གིས་ཨ་མི་རི་ཀའི་གྲུ་ཁ་གཅིག་ནས་གཞན་ལ་གཏོང་བའི་སྣུམ་རྣམས་ཨ་མི་རི་ཀས་བཟོས་པ་དང་དབང་བ་སྟངས་འཛིན་བྱས་པའི་གྲུ་གཟིངས་ནང་གཏོང་རྒྱུའི་དབུས་གཞུང་གི་ཆ་རྐྱེན་རྣམས་དགོས་མཁོ་བྱུང་ན་རྩིས་མེད་གཏོང་རྒྱུ་གྲ་སྒྲིག་བྱེད་བཞིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་ཕེ་ཊི་སི་ཝི་ཏ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།